ཀྱི་ཁོ་རང་ཤར་གྱི་ཟོ་དེ་རྗེ་ཟོ་བུ་མོ་བཞིན་དུ་ས་ད་དོ་རང་རྗེ་ཟོ་མེད་ན། ཁྱོད་ཁམས་ཆེན་ཟ་ཐུབ་ན་ད་དེ་རང་རྗེ་ཟོ་རྒྱུ། ད་དེ་རང་རྗེ་ཟོ་རྒྱུ་ཟོ་རྒྱུ་ཟོ་རྒྱུ་མ་འོང་ཁྱོད་ཆོག་ཟེར་གྱི་ཟོ། མ་ཕྱི་ཀ་ཅིག་ལྟ་ཟེར་གྱི་ཟོ། མ་ལ་ཀ་ཅིག་སྤྲོ་ཟེར་གྱི་ཟོ། སྤྲུལ་པའི་སྟོང་ཚོ་ས་ཆེན་ནས་བ་སུ་ཀ་བུ་ཀ་དོན་ནས་དུ་ཀུ་ཁྲི་ཀྱི་ནི་རེད། དེ་མེད་པའི་སྐབས་ཟེར་ན་ཅི་སྟེ་སྟབས་ཀྱི་ཁ་ལོ་ཡ། ནག་པོ་ཁྱོད་ལ་ཙོག་སུ་ནི་རེད་དེ་ཀ་ན་ཁྱོད་ཁྱོད་ཁྱོད་འདྲ། ཁྱོད་པ་རྒྱ་རུ་ས་ཁྱོད་ཁྱོད་ཁྱོད་འདྲ་ས་ཁྱོད་ལ་རུ་ཁྱོད་ཁྱོད་ཁྱོད་འདྲ། ད་རྒྱུ་མེད་ཙམ་ཚོ་ནས་སོང་ན་ད་ཕྱིན་ཅི་མ་ཅི་དེ་དེར་དཀའ་མོ་ལ་ཁ་དང་ཁོ་མོ་ཚིག་ཁ་ཡིན་ནི་རེད། ད་ངོ་མེད་དྲ་ནི་ཚན་ཅི་ཡོང་ན་དྲིན་ཆེ་ཧམ་པ་ཁྱོད་ཚོ་ནོ་སོགས་ཞིག་ལ་ཡང་། ཡ་ད་སུ་བུ་ཉན་དང་སོ་ཞིག་གི་ད་སུ་བུ་འགྲིམ་པའི་ཅི་ལམ་ཞིག་ལ། སྐད་དེ་ཐུབ་པ་ཆེ་ཡི་གང་ལ་ཞིག་དེ་ལ་པ་ཁྲི་ཀ་གི་ནང་ང་རང་གི་སྐད་ཆ་བཤད་ཅིག་ནང་ཉ་སུ་ཧོ་མི་ནམ་ཞིག་ཅིག་ཚོ་ག་ནོ། ཁྱོད་ས་ལོག་ཏུ་རོགས་ཞིག་བཏང་ན་ཁྱོད་དྲི་ཆང་མ་ཡོང་ན་རྒྱག་གི་མེད་ནི་རང་གི་རྒྱུ་ནོར་དབང་གི་ལ་རྩིས་མེད་ཞིག་པའི་རྒྱུ་མཚན་དུ་དྲ་གཏོང་གི། སྐད་དེ་ངོ་མི་ཁྱོད་རྒྱུ་ཟིན་མིན་ན་ཁྱོད་ནང་ཆུ་མ་ནང་ཁ་འདྲ་འདྲ་ཀུན་ཀྱང་ཧོར་སོང་ངོ་འདྲ་འདྲ། ད་སྔ་ཆུ་གི་ནང་སུམ། ད་སྔ་ཆུ་གི་དབང་སུམ་ནི་པ་རུང་དྲང་ཐོག་ཡོང་སུམ་གི་པ་མགོ་ཐོག་ཕྱིན་ནས་མདང་སུ་བརྒྱབ་སྟེ་ཁོ་ད་དྲིན་ཆེ་ཧ་མ་ཡབ་ཟེར་མ་ཉེ་རང་ས་སུམ་གྱི་ཉི་མ་གཅིག་གི་རིང་ལ་རྒྱུ་ནོར་རྩིས་མ་ན་ཁོ་དེ་དེ་དྲིན་ཆེ་ཧ་མ་ཡབ་ནས་མ་ཉེ་རང་ས་སུམ་གྱི། ཁོ་ཁ་ཏ་ཐོག་ཟེར་ཡ་ན་ཁོ་དེ་མ་ཉེ་ཁྱེད་རང་དེ་ཐ་ལ་རུ་མི་ལོང་ཨ་ཁོ་དེ་མི་ཆེ་ཐ་མི་དེ་རེ་ཁྱེད་རང་དེ། ཏུ་དུམ་ཉེ་ཧོར་དེ་ཤི་ན་ཐོག་ཟེར་མི་དེ་ཐོག་ཟེར་དེ་ཁོ་རུ་མི་ང་པ་རང་ཨ་བསྟན་ནས་ཅི་ཅི་ཁྲི་མ་འདོན་ཁྲི་ཟེར་སོང་དེ་ཡར་དེ་ཨ་རུ་གཏོང་བ་རེད་མ་དེ་ཐོག་མོ་གཏོང་བ་རེད་གཏོང་སི་ཀ་ཁ་ཁྱེད་རང་དེ་ལག་པ་གཉིས་ཀྱི་མགོ་བཟོ་རྒྱུ་རེད་ད་ཡར་ད་རྒྱ་བུ་ནང་ན་ཁྱིམ་མགོ་སྐོར་ར་ནི་ཟེར་ད་སྐད་ཁྲི་གཉིས་ཚིག་སུ་ནི་ཐོག་ཐོན་དེ་ཁྱོད་ཀ་མི་ལ་ཁ་ནི་རེད། ད་དེ་རིང་ངས་གཏམ་ནོར་དེ་གེ་སར་གི་སྒྲུང་བཤད་བྱེད་དུ་ཨོ་རྒྱན་མ་ལ་ར་བའི་འགུལ་སོང་སོང་བཤད་ནི་བཤད་རྒྱུ་རེད་མ་རྒྱ་ཆེ་ན་ན་ཚོ་མ་སྒྲུང་བཤད་རྒྱུ་ཟེར་ན་ད་དེར་སྐད་མོ་ལ་ཁ་དང་ཁོ་མོ་ཚིག་ག་ཡིན་ནི་རེད་དྲ། ད་དེ་རིང་ངས་ཚིག་ཐུང་ཐུང་ནང་མཉམ་དེ་ནི་སྐད་ཐུང་ཐུང་ནང་འབབ་དེ་ནི་རྒྱ་ཆེ་ནང་གི་འབྲུ་ཏོག་ཙམ་རྒྱ་མཚོ་ནང་གི་ཆུ་ཐིགས་ཙམ་རང་སེམས་མེ་ལོང་ནང་ཤར་ཚིག་ཙམ་རིང་ག་དགོང་མོ་ནང་ཆུ་ཚོད་བཤད། ཡ་ད་ངོ་མ་མི་ཟེར་རྒྱུ་དུ། བཤད་དེ་ཁྱོད་རང་ན་མི་ཟེར་རྒྱུ་ཚུལ་ནི་ཟེར་རྒྱུ་ང་པ་ན་དུ་ན་དུ་ང་པ་དབང་ཆེན་ནི་འདྲེན་དུ་བོ་སྟོབས་ཆེན་ནི། གལ་ཏེ་ཁྱོད་ཉིད་ཚེ་ས་ན་ཚབས་ཆེན་ལོག་ན་རྒྱལ་པོ་ལོག་མི་སྐྲོང་ལོག་ཚར་གྱི་རྒྱུ་ཟེར་རྒྱུ་དུ་མིན་ན། དུ་གི་ཁབ་ཆེ་ཆེ་ཆེ་མི་དེ་དེ་ཤོར་སྐྱོ་མ་ལ་ཁ་དུ་སྐོ་མོ་ཆེ་ག་ནི་དེ་དེ་མ་ནི་རང་ལ་ཟེར་ཡ། ཁྱོད་ཨ་ལ་དེ་མི་ངོ་ཆོག་རྒྱུ་འདུག་ཨ་སེ་མི་གང་ཁྱོད། དེ་ལྟར་ཁྱེད་རང་ནི་རྒྱུ་ནི་ལོངས་སྤྱོད་ལ་དོན་ནོར་བྱེད་རྒྱུ་དེ་ང་བོ་མི་དཀར་སྐྱེ་ར་གཉིས་གཅིག་མགོ་རེ་དུ་ཁོ་ར་ཡབ་དང་གཅིག་ཆུ་ཚོད་ཀྱང་ན་ཡབ་ཏུ་རྩེ་རེ་ཅོག་ཅོག་མ་དོན་དྲང་དུ་ང་བོ་ངོ་ངོ་ཉག་ལ་བོ་ར་ཡིན། ད་དེ་རང་བཤད་པའི་ཚིག་ཡ་མཚམས་འཇོག་པ་དྲི་སམ་ཁ་ར་སྟག་ཀྱང་ངས་ཡོད་ཚུལ་བཤད་ནས་བཤད་མཚམས་བཞག་ནས་མཇུག་མཐར་རྒན་པ་རྣམས་ཀྱི་ཚེ་ཐོག་རིང་བའི་བཀྲ་ཤིས་ཤོག་གཞོན་པ་རྣམས་ཀྱི་མདུན་ལམ་རྒྱས་པའི་བཀྲ་ཤིས་ཤོག་མི་ལ་ནད་མེད་ཚེ་བཀྲ་ཤིས་ཤོག་ཕྱུགས་ལ་སྒོ་མེད་གཡང་གི་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག།